ཡ། ཚང་མ་ལ་འཇུ་ལེ། སྔ་དྲོ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་ཨ་ཧའི་བོད་དུ་མཚམས་པོ་ག་རུ་སླེབས་ཐོན་ནོ་ཟེར་ན། པདྨའི་ཚལ་ལྟར་ཕྱག་གཉིས་མངའ་བར་བྱེད་པ་པོ་ཟེར། ད་དེ་ནས་ཡོང་བ་ཡིན་ནོ་ཡ། ད་དེ་ཅི་ཞིག་ནོ་ཟེར་ན། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཕྱག་སྟོང་ཡོད་ག་པའི་ཕྱག་སྟོང་དེ་པདྨའི་ཚལ་ལྟར། མེ་ཏོག་པདྨའི་ཚལ་ན་མེ་ཏོག་པདྨ་ཡོད་ག་པདྨའི་ཚལ་པདྨ་ཚང་མ་ཅི་ཡོད་ག་ཟེར་ན་དེ་ནས་ཕྱོགས་གཡས་གཡོན་ཚལ་གཡས་གཡོན་ཚང་མ་དེ་ནས་པདྨ་མང་པོ་སྐྱེས་ཏེ། འོ་དེ་ནང་བཞིན། ཡང་ན་པདྨའི་ཚལ་ལྟར་ཕྱག་གཉིས་མངའ་བར་བྱེད་པ་པོ་ཟེར་དུས་གཡས་གཡོན་གཉིས་ལ། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་གཡས་ལ་ཕྱག་500་དང་གཡོན་ལ་ཕྱག་500། ཁྱོན་བསྡོམས་ཕྱག་ག་ཙམ་ཡོད་པ་ཟེར་ན་ཕྱག་དེ་ནི་1000་ཡོད་པ་པས། འོ་དེ་ཕྱག་1000་མངའ་བར་བྱེད་པ་པོ་ཟེར་ན། གཡས་ཕྱོགས་ཀྱི་ཕྱག་ཚང་མ་གྲལ་བསྒྲིགས་ཏེ་དེ་ནས་དབུ་ནས་བཟུང་སྟེ་ཡ་པུས་མོའི་ལྷ་ང་བར་དུ་ཡོད་པ། གཡོན་ཕྱོགས་ཀྱི་ཕྱག་500་པོ་ཡང་དབུ་ནས་བཟུང་སྟེ་གྲལ་བསྒྲིགས་ཏེ་དེ་ནས་པུས་མོའི་ལྷ་ང་བར་དུ་འོ་དུ་དུ་ལ་བྱེད། གཡས་གཡོན་གཉིས་ཀ་པའི་ཁྱབ་སྟེ་ཡོད་པ་ཟེར་ནོ། འོ་དེ་ག་ཚོད་ཟེར་དེ་ནས། འོ་དེ་སོང་པ་སང་ན་པདྨའི་ཚལ་ལྟར། ཚལ་གཡས་གཡོན་ཚང་མ་དེ་ནས་མེ་ཏོག་པདྨས་གང་། མེ་ཏོག་པདྨས་ཁྱབ་སྟེ་ཡོད་ནང་བཞིན། འོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གཡས་གཡོན་གཉིས་ཀ་ལ་ཕྱག་ཚང་མ་གྲལ་བསྒྲིགས་ཏེ་དེ་ནས་དཔེ་མཛེས་ཤིང་ཡིད་དུ་འོང་བ། འོ་དུ་དུ་བྱས་ཏེ་ཁྱབ་སྟེ་བསྡད་དེ་གོ་བ་ཟེར་ནོ་ཡ། ཁྱབ་སྟེ་བཞུགས་འདུག་གོ་བ་ཟེར། འོ་དེ་བཞུགས་མཁན་དེ་འཕགས་པ་སྤྱན་རས་གཟིགས་ཁྱོད་རང་ཡིན་ནོ་ཟེར་གི་ནོ། ད་དེའི་འོག་དེ་ལ་སྟོན་ཀའི་སྤྲིན་གྱི་མདོག་དང་ལྡན་ཞིང་བཞོན་པ་པོ་ཟེར་དུས། ད་དེ་ཕྱག་སྟོང་དེའང་དེ་ནི་མདོག་དཀར་པོ། སྟོན་ཀའི་སྤྲིན་གྱི་མདོག་དང་ལྡན་ཟེར་དུས། ནམ་མཁའ་ལ་དེ་ནི་སྟོན་ཀ་ནམ་མཁའ་ལ་སྤྲིན་འཁྲིགས་ན། སྤྲིན་འཁྲིགས་ན་དེ་ནི་སྟོན་ཀ་ནམ་མཁའ་དེ་དེ་ནི་དཔེ་སའི་རྡུལ་དང་དེ་འདྲས་མེད་པའི་སང་མ་སང་ཡང་དེ་ནི་སྔོ་སང་ངེ་ཡོད་པའི་སང་ན། ད་དེ་ཞིག་ལ་སྤྲིན་ཤར་སོང་ན་དེ་སྤྲིན་གུ་ན་དཔེ་ནག་ནོག་དེ་ཚོ་མེད་པ་དཀར་པོ་དཀར་རྐྱང་ཡོང་བ་ཟེར་ནོ། འོ་དེ་ག་ཚོད་ཟེར་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་གཡས་གཡོན་གྱི་ཕྱག་500་500། འོ་ཕྱག་ཚང་མ་ཡང་སྟོན་ཀའི་སྤྲིན་གྱི་མདོག་ནང་བཞིན་དཀར་པོ། ཕྱག་ཚང་མ་དཀར་པོ། མདོག་དང་ལྡན་ཞིང་བཞོན་པ་པོ་ཟེར་དུས། དེ་ནས་ཕྱག་ཚང་མ་བཞོན་བྱ་དང་ལྡན་པ། བཞོན་བྱ་དང་ལྡན་པ་ཟེར་དུས་དེ་ནས་མི་རྒད་པོའི་ལག་པ་ཙོགས་སེ་དེ་འདྲའི་སྦ་ར་འབུ་རེ་རྩ་ཐོན་བསྡད་མཁན་དེ་འདྲ་མ་ཡིན་པ། དེ་ནས་ཧང་དེ་ནས་ཕྲུ་གུ་གཞོན་གཞོན་ལོ་གཞོན་གཞོན་བུ་ཚ་གཞོན་གཞོན་བུ་མོ་གཞོན་གཞོན་དེ་འདྲས་ཀྱི་འོ་དེ་གུན་ནི་ལག་པ་ཙོགས་སེ་དཔེ་བཞོན་བྱ་ཆགས་པ་འོ་དེ་ཚོ་ཡོད་པ་ཟེར་ནོ། སྟོན་ཀའི་སྤྲིན་གྱི་མདོག་དང་ལྡན་ཞིང་བཞོན་པ་པོ། བཞོན་ཟེར་ནི་གཞོན་ནུ་གཞོན་གཞོན་གྱི་ལག་པ་ཙོགས་སེ། འོ་ཡ། ད་དེ་ནི་རིན་ཆེན་མང་པོས་དཔུང་པ་གཉིས་ནི་བརྒྱན་པ་པོ། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་དཔུང་པ་གཡས་གཡོན་དཔུང་པ་གཡས་པ་དང་གཡོན་མ་དང་འོ་དེ་ཚང་མ་ཅིའི་རྒྱན་ཆ་ཡོད་པ་ཟེར་ན། རིན་པོ་ཆེ་མང་པོ་དེ་ནས་གསེར་དང་དངུལ་དང་བྱུ་རུ་དང་མུ་ཏིག་དང་མུ་མེན་ལ་སོགས་པ། ད་དེ་ནས་རིན་པོ་ཆེ་རིན་ཐང་ཆེན་པོ་ཅི་དང་ཅིའི་རིགས་ཅིག་ཡོད་ན། འོ་དེ་ཚང་མ་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་དཔུང་པ་གཡས་གཡོན་གཉིས་ལ་བརྒྱན་ཏེ་གོ་བ་ཟེར། རྒྱན་ཆ་བཏགས་ཏེ། འགྲོ་བ་རིན་ཆེན་མང་པོས་དཔུང་པ་གཉིས་ནི་བརྒྱན་པ་པོ། འོ་དེ་བརྒྱན་ཏེ་མཁན་དེ་སུ་ནོ་ཟེར་ན། འཕགས་པ་སྤྱན་རས་གཟིགས་ཁྱོད་རང་ཡིན་ནོ་ཟེར་གི་ནོ། དེ་ཡང་རྒྱན་ཆ་གོ་ཧང་འདི་ག་ཚོ་དེ་ནས་གྲོང་པའི་དེ་ནས་མི་སྐྱ་གུན་ནས་རྒྱན་ཆ་བཏགས་ནས་ང་རྒྱལ་བྱེད་པ་དེ་འདྲ་མ་ཡིན་པ། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ནང་ལོགས་ལ་དེ་ནས་འོ་ཡ་ཅི་ཟེར་ཤོག་དེ་ནས་དྲན་པ་ཉེར་བཞག་ལ་སོགས་པའི་དེ་ནས་ཡོན་ཏན་མང་པོ་ཐུགས་ལ་ཡོད་པ་མཚོན་བྱེད་དུ། དེ་ནས་ཕྱི་ལོགས་ལ་དེ་ནས་དཔུང་པའི་གཡས་གཡོན་ཚང་མ་རིན་ཆེན་མང་པོས་བརྒྱན་སྟངས་དེ་ནང་ལོགས་ལ་དེ་དང་དེ་ཡོན་ཏན་ཡོད་པ་མཚོན་བྱེད་དུ་ཡིན་ནོ། འོ་འདུག་དཔུང་པ་གཉིས་ནི་བརྒྱན་པ་པོ། ལོ་མའི་མཆོག་ལྟར་ཕྱག་མཐིལ་གཞོན་ཞིང་འཇམ་པ་པོ། ལོ་མའི་མཆོག་ལྟར་ཟེར་ཏེ་ལོ་མའི་མཆོག་ཟེར་ན། ཤིང་དཔག་བསམ་གྱི་ཤིང་ཟེར་མཁན་ཅིག་དཔག་བསམ་ཡོངས་འདུའི་ཤིང་ཟེར་མཁན་ཅིག་དཔག་བསམ་ཡོངས་འདུའི་ཤིང་ཟེར་མཁན་དེ་ལ་ལོ་མ་ཡོད་ག་དེ་ལོ་མ་དེ་ཅི་ནོ་ཟེར་ན། ཤིང་ཚང་མའི་ལོ་མའི་ནང་ནས་ལོ་མ་མཆོག་ཏུ་གྱུར་པ་ལོ་མ་ངད་ཅན་ ཞལ་ལས་ནོ་ཟེར་གི་ནོ། འོ་དེ་ག་ཙོགས་སེ་ད་ལོ་མ་དེ་དཔེ་འཇམ་པོ་དང་མདོག་བདེ་མོ་དང་འོ་དེ་ཟུག་ཞིག་ཡོད་ཡིན་ག། འོ་དེ་ཙོགས་སེ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཕྱག་གི་མཐིལ། ཕྱག་གི་མཐིལ་དེ་གཞོན་ཞིང་འཇམ་པ། དོན་དག་ལ་ཤིང་དཔག་བསམ་གྱི་ལྗོན་ཤིང་གི་ལོ་མའི་ལོ་མ་དེ་ནང་བཞིན་འཇམ་པོ་འོ་དེ་ཟུག་ཡོད་ག་ཟེར་མཚོན་བྱེད་ཡིན་མ་ནོ། ལོ་མའི་མཆོག་ལྟར་ཕྱག་མཐིལ་གཞོན་ཞིང་འཇམ་པ་པོ། དེ་ནས་གཟབ་པ་གཟོབ་པོ་དང་དེ་འདྲས་མེད་པ། རྩུབ་པོ་མེད་པ་སེང་གེ་མེད་པ་དེ་ནི་འཇམ་པོ་ཡོད་ག་ཟེར་གི་ནོ། ཕྱག་མཐིལ་ཚང་མ། འོ་ཡ་དེ་ཅི་མཚོན་ནི་ག་ཟེར་ན་ནང་རོལ་ལ་དེ་ནས་ཉོན་མོངས་པ་དང་དེ་འདྲའི་འདོད་ཆགས་ལ་སོགས་པའི་རྩུབ་རེག་ཚང་མ་སྤངས་པའི་སང་ན་དེ་ནས་དེ་དང་དེ་མཚོན་བྱེད་དུ་ཕྱིའི་ཕྱག་མཐིལ་ཚང་མ་དེ་ནས་འཇམ་པོ་དང་དེ་ཚོ་ཡོང་ག་ཟེར་ནོ། འཇམ་པ་པོ། རི་དྭགས་པགས་པས་ནུ་མ་གཡོན་པ་བཀབ་པ་པོ། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ནུ་མ་གཡོན་པ་ལ་ད་ཡི་ནུ་མ་གཉིས་ཡོད་ག་གཡས་ཀྱི་ནུ་མ་དང་གཡོན་གྱི་ནུ་མ། འོ་ནུ་མ་གཡོན་པ་དེ་ལ་ཅི་བཀབ་འདུག་ག་ཟེར་ན། རི་དྭགས། དེ་ནས་རི་དྭགས་སིལ་སྙན་ཟེར་མཁན་ཅིག་གོ། རི་དྭགས་སིལ་སྙན། འོ་དེ་རི་དྭགས་སིལ་སྙན་ཟེར་མཁན་ནི་པགས་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ནུ་མ་གཡོན་པ་ལ་བཀབ་སྟེ་ཡོད་ག་ཟེར་ནོ། ཚུལ་ང་མཐོང་མ་བཅུག་པའི་ནུ་མ་བཀབ་ནས་ཡོད་པའི་སང་ན་རི་དྭགས་པགས་པས་ནུ་མ་གཡོན་པ་བཀབ་པ་པོ། ད་དེ་ཧོང་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་འདྲ་ཚང་མ་མཇལ་ལང་དེ་སྲིད་པའི་ལྟེབ་དང་སྟོང་ང་དེ་ནས་འདྲིས་རི་གོ་པའི་ཕྱག་སྟོང་སྤྱན་སྟོང་འོ་དེ་ནས་ཏན་ཏན་ཡོད་ག་དེ་ཚང་མ། འོ་ཡ། གཡོན་པ་བཀབ་པ་པོ། བཀབ་མཁན་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཁྱོད་རང་ནོ་ཟེར་གི་ནོ། ཡ། སྙན་ཆ་དུ་བས་སྒེག་ཅིང་རྒྱན་རྣམས་འཆང་བ་པོ། སྙན་ཆ་དུ་བས་སྒེག་ཅིང་རྒྱན་རྣམས་འཆང་བ་པོ་ཟེར་ཏེ། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལ་སྙན་རྒྱན་མགུལ་རྒྱན་ཕྱག་གདུབ་ཞབས་གདུབ་རྐང་གདུབ་ཟེར་དེ་ཚོ་ཡོང་ནོ་པས། དེ་ནས་སངས་རྒྱས་ཚང་མས། དེ་ཧང་དེ་ནས་མི་ཡིན་ན་ད་བུ་མོ་གི་མི་འདྲ་མི་འདྲ་བཏགས་ནོ་པས། རྣ་མཆོག་ལ་ཡུ་ནག་བཏགས་གི་ཙོགས་སེ། ལྕེ་ལ་ལྕེ་ཞགས་བཏགས་ཅེས་དང་དེ་ག་ཙོགས་སེ་ལག་པ་ལ་སོར་གདུབ་བཏགས་ཅེས་དང་། ད་རྒྱ་གར་གཏོང་ང་ཡིན་ན་ཡང་ཨ་ཡེ་ཧང་པས་དེ་ནས་ཅི་ཟེར་ཤོག་ཧང་པས་དེ་མོ་ལེ་མཚམས་དེ་ལ་ཡང་ཅིག་བཏགས་གི་མི་འདུག་དེ་གསེར་དངུལ་གྱི་དེ་འདྲའི་རྩ་ལ་ཟི་ལི་ཙོགས་སེ་དེ་འདྲའི་འོ་དེ་ཟེར་ནོ། ད་དེ་ག་ཙོགས་སེ་འཕགས་པ་སྤྱན་རས་གཟིགས་ལ་ཡང་སྙན་ཆ་ཟེར་དུས་སྙན་རྒྱན་ཟེར་ནོ། སྙན་མཆོག་ལ་རྣ་མཆོག་ལ་དེ་ནས་ཡུ་ནག་ཙོགས་སེ་དེ་དེ་མོ་ཅིག་བཏགས་མཛད་དེ་གོ། ད་དེ་ག་ནང་བཞིན་གདུ་བུ་ཟེར་དུས་དེ་ཟེར་ནོ། ད་ཕྱག་གི་ཧང་དེ་ནས་བུ་མོ་གི་ཡིན་ན་སོར་གདུབ་ཟེར་ནོ། བུ་ཚ་བུ་མོ་དག་གི་སོར་གདུབ་འོ་དེ་ལ་གདུ་བུ། འོ་དེ་ག་ཙོགས་སེ་ལག་པའི་མཐིལ་ལ་མཚམས་དེ་ལ་བཏགས་རྗེས་དེ་ལ་ཅི་ཟེར་ནོ་ཟེར་ན་ཕྱག་གདུབ། ཞབས་ལ་བཏགས་རྗེས་ལ་ཞབས་གདུབ། དཔུང་པ་གཡས་གཡོན་ལ་བཏགས་རྗེས་འོ་དེ་ཚང་མ་དཔུང་གདུབ། འོ་དེ་ཟུག་གི་ད་རྒྱན་ཆ་འདྲ་མི་འདྲ་རྒྱན་དེ་གོ་བ་ཟེར་གི་ནོ། འཕགས་པ་སྤྱན་རས་གཟིགས་ལ་སྙན་ཆ་དུ་བས་སྒེག་ཅིང་། སྒེག་ཅིང་ཟེར་དུས་ད་ང་ཚོ་ཧང་ཚོ་མ་དེ་ནས་ཅི་ཟེར་ཤོག་སེམས་ཅོ་བཏང་གི་ལ་དཔེ་ཤེས་པ་ཚང་མ་འགྱིང་འགྱིང་འདྲ་དེ་འདྲ་ཅིག་མི་འདྲ་མི་འདྲ་ཅིག་ཟེར་གྱི་ཡོད་མི་འདུག་འོ་དེ་ཙོགས་སེ་སྒེག་ཅིང་། འོ་དུ་སུ་ནོ། སྙན་ཆ་དུ་བས་སྒེག་ཅིང་རྒྱན་རྣམས་འཆང་བ་པོ། དེ་ཡང་དེ་ནི་ནང་ལོགས་ལ་དེ་འཕགས་པའི་ནོར་བདུན་དང་། འོ་དེ་འདྲ་ལ་སོགས་པ་ཡོད་པ་མཚོན་བྱེད་དུ་ཨ་ནི་ཕྱི་ལོགས་ལ་རྒྱན་ཆ་འདྲ་མི་འདྲ་བརྒྱན་ཏེ་བཞུགས་ཤིང་ནང་ལོགས་ལ་ཡོན་ཏན་དེ་དང་དེ་ཡོད་པ་མཚོན་བྱེད་དུ་ཕྱི་ལོགས་ལ་དེ་བཏགས་མཛད་དེ་ནོ། མ་ནི་ཧང་དེ་ནས་མི་དཀྱུས་མ་བཏགས་ནང་བཞིན་དེ་ག་ཚོ་དེ་ནས་ཅི་ཟེར་ཤོག་བདེ་མོ་དང་མཛེས་པོ་ཡོང་བྱེད་པའི་དེ་ཟུག་བཏགས་མཛད་དེ་མ་ནོ། ནང་ལོགས་ལ་དེ་དང་དེ་ཡོད་པ་མཚོན་བྱེད་དུ་ཕྱི་ལོགས་ལ་དེ་ཟུག་འདྲ་མི་འདྲ་བཏགས་མཛད་དེ་ནོ། སྙན་ཆ་དུ་བས་སྒེག་ཅིང་རྒྱན་རྣམས་འཆང་བ་པོ། རྒྱན་འཆང་བ་ཟེར་ན་རྒྱན་བཏགས་པ་ཟེར་ན་ད་གཅིག་པ་ནོ། འཆང་མཁན་དེ་སུ་ནོ་ཟེར་ན་དེ་འཕགས་པ་སྤྱན་རས་གཟིགས་ཁྱོད་རང་ཡིན་ནོ་ཟེར་ནོ། རྒྱན་རྣམས་འཆང་བ་པོ། འོ་ཡ། ད་དྲི་མ་མེད་པ་པདྨའི་མཆོག་ལ་གནས་པ་པོ། དྲི་མ་མེད་པ་པདྨའི་མཆོག་ལ་གནས་པ་པོ་ཟེར་དུས། མེ་ཏོག་འཕགས་པ་སྤྱན་རས་གཟིགས་མེ་ཏོག་པདྨའི་སྟེང་དུ་བཞུགས་འདུག་ག་འོ་བཞུགས་སའི་འོག་དེ་ལ་མེ་ཏོག་པདྨ་ཡོད་ག་པདྨའི་གདན། འོ་དེ་སོང་པའི་སང་ན་དེ་འདྲ་བའི་པདྨ་དང་དྲི་མ་མེད་པ། ཧང་འཇིག་རྟེན་པའི་དེ་ནས་མཚོའི་ནང་ལ་སྐྱེས་འདི་གའི་མེ་ཏོག་པདྨ་དེ་ཙོགས་སེ་མ་ཡིན་པ་དེ་མེ་ཏོག་པདྨ་ཀུན་ལ་ཡང་མཚམས་མཚམས་ལ་དྲི་མ་སོག་པོ་དེ་འདྲ་ཡོང་ནོ། ད་འཕགས་པ་སྤྱན་རས་གཟིགས་བཞུགས་སའི་ཡོག་ལ་ཡོད་ཀུན་ནས་གདན་མེ་ཏོག་པདྨ་དེ་ལ་ དྲི་མ་མེད་ག་ཟེར་ནོ། དེ་དྲི་མ་མེད་པ་ཅི་ནོ་ཟེར་ན། དེ་ནི་འཕགས་པ་སྤྱན་རས་གཟིགས་ཉོན་མོངས་པ་དང་ཤེས་བྱའི་དྲི་མ་གཉིས་ཀ་སྤངས་པའི་སངས་རྒྱས་སོང་པའི་སང་ན་ཁོང་བཞུགས་སའི་བཞུགས་གདན་དེ་ཚོའང་དེ་ནི་དྲི་མ་མེད་པ། དྲི་མ་མེད་པ་པདྨའི་མཆོག་ལ་གནས་པ་པོ་ཟེར་ན་ནོ། དྲི་མ་མེད་པའི་པདྨའི་མཆོག་ལ་བཞུགས་པ་པོ་ཟེར་ན་འགྲིག་ག། འོ་དུ་སུ་ནོ་ཁོང་གིས་དེ་ནས་བཞུགས་སའི་གཡོག་གི་གདན་པོ་ཞུས་ཏེ་ནོ་ཡ། གནས་པ་པོ། ད་ལྟེ་བའི་ངོས་ནི་པདྨའི་འདབ་ལྟར་འཇམ་པ་པོ། འཕགས་པ་སྤྱན་རས་གཟིགས་ཀྱི་ད་སྐུའི་ལྟེ་བ་ད་ཧང་མི་ཚང་མ་ལ་ལྟེ་བ་ལྟེ་བ་ཡོང་ནོ་ལྟེ་ལྟེ། འོ་ཡ། འོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ལྟེ་བའི་ངོས་ནི། ལྟེ་བའི་ཕྱོགས་དེ་ག་ཟུག་ཡོད་ག་ཟེར་ན། པདྨའི་འདབ་ལྟར། མེ་ཏོག་པདྨའི་དེ་ནི་འདབ་མ་ལོ་མ་ནང་བཞིན། དཔེ་འཇམ་པོ་ཡོད་ག་ཟེར་ནོ། མེ་ཏོག་པདྨའི་ལོ་མ་དེ་དེ་ནི་འདམ་བག་དང་དེ་འདྲའི་སོག་པོ་འགོས་བསྡད་པ་དེ་མ་ཡིན་པ། དེ་ནི་དཔེ་ལག་པས་སྨྱུག་ན་འཇམ་པོ། འོ་དེ་ག་ནང་བཞིན་འཕགས་པ་སྤྱན་རས་གཟིགས་ཀྱི་སྐུའི་ལྟེ་བའི་ཕྱོགས་དེའང་ལྟེ་བའི་ངོས་དེའང་མེ་ཏོག་པདྨ་ནང་བཞིན་འཇམ་པོ། འོ་དེ་ཚོ་ཟེར་ནོ། ལྟེ་བའི་ངོས་ནི་པདྨའི་འདབ་ལྟར་འཇམ་པ་པོ། འོ་ཡ། ད་དེ་ནི་གསེར་གྱི་སྐེ་རགས་མཆོག་ལ་ནོར་བུས་སྤྲས་པ་པོ། ད་སྐེ་རགས་ཟེར་ན་ཧང་སྐེ་རགས་སྐེ་རགས་ཟེར་ནོ་བའི་དུས་རྒྱུན་སྐེད་པ་བསྡམ་བྱེད། འོ་གོན་ལག་གོན་ནས་བསྡམ་བྱེད་ལ་སྐེ་རགས་ཟེར་ནོ། འོ་དོ་ཟེར་ནོ། སྐེ་རགས་ཟེར་ན། སྐེ་རགས་ཟེར་ནོ། སྐེ་རགས་ཟེར་ནོ། གཙོ་བོ་སྐེ་རགས་སྐེ་རགས་ཟེར་ནོ་ད། འོ་དེ་སོང་པས་གསེར་གྱི་སྐེ་རགས། འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་སྐེ་རགས་དེ་གསེར་གྱི་སྐེ་རགས། འོ་དུ་སུ་ནོ། གསེར་གྱི་སྐེ་རགས་མཆོག་ལ་ནོར་བུས་སྤྲས་པ་པོ། གསེར་གྱི་སྐེ་རགས་བྱས། སྐེ་རགས་བྱས་ལྟོ་ལ་ཅི་ཡོད་ག་ཟེར་ན་སྐེ་རགས་མཆོག་ཏུ་གྱུར་པ་ལ་ནོར་བུས་སྤྲས་པ་ཟེར་ནས་ནོར་བུ་རིན་པོ་ཆེ་དེ་ཚོ་རྒྱན་ཆ་ཚོ་ཟེར་བཏགས་པ་སྐེ་རགས་ལ། འོ་དེ་སོང་པ་སང་ན་གསེར་གྱི་སྐེ་རགས་མཆོག་ལ་ནོར་བུས་སྤྲས་པ་པོ། འོ་དུ་སུ་ནོ་སྐེ་རགས་སྐེ་རགས། འོ་དུ་སུ་ནོར་བུས་སྤྲས་མཁན་གྱི་སྤྲས་ཡོད་པ་དེ་སུ་ནོ་ཟེར་ན་ཁྱོད་རང་འཕགས་པ་སྤྱན་རས་གཟིགས་ཁྱོད་རང་ཡིན་ནོ་ཟེར་ཞིག་གོ་ལ་སྤྲས་པ་པོ། སྤྲས་པ་ཟེར་ན་བརྒྱན་པ་ཟེར་ནོ། བརྒྱན་པ་དང་སྤྲས་པ་འོ་དེ་ཙོགས་སེ་ནོ། དོན་དག་སྐེ་རགས་ལ་ནོར་བུའི་རྒྱན་ཆ་ཙོགས་སེ་བཏགས་འདུག་གོ། འོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐེད་པ་ལ་བཅིངས་པ་ཡིན་ཙང་འོ་དེ་ཟེར་ནོ་ནོར་བུས་སྤྲས་པ་པོ། ད་དེ་ནི་སྟ་ཟུར་དཀྲིས་པའི་རས་བཟང་ཤཱན་ཏི་འཛིན་པ་པོ། སྟ་ཟུར་དཀྲིས་པའི་རས་བཟང་ཤཱན་ཏི་འཛིན་པ་པོ། སྟ་ཟུར་ཟེར་ན་ཧང་དེ་ནི་ཕི་གཡས་གཡོན་གཉིས། ཕི་གཡས་གཡོན་གཉིས་ལ་ཅི་ཟེར་ནོ་ཟེར་ན་སྟ་ཟུར་ཟེར་ནོ། ཕི་གཡས་དང་ཕི་གཡོན་མ་གཉིས་ལ། འོ་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་སྟ་ཟུར་ཡང་ན་ཕི་ཟེར་གོ་དེ་བྱོན་ན་ཕི་གཡས་གཡོན་གཉིས་ཀ་ལ། གཡས་གཡོན་གཉིས་ཀ་ད་དོན་དག་ཅི་དཀྲིས་འདུག་ག་ཟེར་ན། དཀྲིས་པ་ཟེར་ན་དཀྲིས་པ་ཟེར་ནོ། ད་ཁང་ཁ་སྐད་ལ་དཀྲིས་པ་དཀྲིས་པ་ཟེར་དོ་དཀྲིས་པ། དེ་ཡང་རས་བཟང་ཤམ་ཐབས། རས་བཟང་པོའི་ཤམ་ཐབས། པཉྩ་ལི་གི་ཤམ་ཐབས་ལ་སོགས་པ་དེ་འདྲ་རེད། རང་དེ་ནས་རས་དཀྱུས་མ་རས་ཐབས་ཆག་དེ་འདྲ་མ་ཡིན་པ་དཔེ་རས་བཟང་པོའི་ཤམ་ཐབས་འཛིན་འདུག་ག་ཟེར་ནོ། ཤམ་ཐབས་ཟེར་ན་ད་དེ་ནས་དགེ་སློང་དང་དགེ་ཚུལ་ཀུན་ལ་ཅིག་ཤམ་ཐབས་ཤམ་ཐབས་ཟེར་ཞིག་མི་འདུག་འོ་དེ་ག་ཚོད་ཟེར། ད་ལྟ་འདི་པཉྩ་ལི་གི་ཤམ་ཐབས། འོ་ཡ། རས་བཟང་ཤམ་ཐབས་འཛིན་པ་པོ། འོ་དེ་གོན་མཁན་དེ་སུ་ནོ་ཟེར་ན་དེ་ཡང་འཕགས་པ་སྤྱན་རས་གཟིགས་ཁྱོད་རང་ཡིན་ནོ་ཟེར་ནོ། དེ་ཀ་སྟ་ཟུར་དཀྲིས་པའི་རས་བཟང་ཅི་དོན་དག་ལ་དཀྲིས་ཡིན་ནོ་ཟེར་ན་དེ་ནི་ངོ་ཚ་དང་ཁྲེལ་ཡོད་སྐྱོབ་པའི་ཕྱིར་ཟེར་ན་ནོ། ཡང་ན་ཐུགས་ནང་ལོགས་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ནང་ལོགས་ལ་ཁྲེལ་མེད་དང་ངོ་ཚ་མེད་པ་དང་དེ་ཚང་མ་སྤངས་པས་དེ་ཁྲེལ་ཡོད་དང་ངོ་ཚ་དང་ལྡན་པ་ཡིན་ཙང་འོ་དེ་མཚོན་བྱེད་དུ་དེ་ནས་ཕི་ཟུར་སྟ་ཟུར་གཡས་གཡོན་གཉིས་ལ་དེ་ནས་ཤམ་ཐབས་ཀྱིས་བཀབ་དགོས་དེ་འོ་དེ་མཚོན་པ་ནོ་ཟེར་ནོ། སྟ་ཟུར་དཀྲིས་པའི་རས་བཟང་ཤམ་ཐབས་འཛིན་པ་པོ། ཡ། ད་དེ་ནས་ཐུབ་པའི་མཁྱེན་མཆོག་མཚོ་ཆེན་ཕ་རོལ་ཕྱིན་པ་པོ། ད་ཐུབ་པའི་མཁྱེན་མཆོག་ཟེར་ཅི་དང་ཐུབ་པ་ཐུབ་པ་ཟེར་ན་སངས་རྒྱས་ལ་ཞུས་ནོ། སངས་རྒྱས་ཚང་མ་ལ་ཐུབ་པ་ཟེར་ནོ། འཕགས་པ་སྤྱན་རས་གཟིགས་ཡང་ཐུབ་པ་ནོ། རྗེ་བཙུན་སྒྲོལ་མའང་ཐུབ་པ་ནོ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་ཐུབ་པ་ཡིན་པ་ཅིག་ཐུབ་ཐུབ་ཟེར་ཅི་ཐུབ་ག་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ། འོ་དེ་གཉིས། ཤེས་བྱའི་སྒྲིབ་པའི་དགྲ་གཉིས་པོ་དེ་ཐུབ་སྟེ་དེ་ལས་རྒྱལ་ཁ་ཧ་བའི་མི་དང་མ་སོང་ན། ང་ཅི་ཅི་ནོར་དེ་ཁོ་ཐུབ་གཅིག་པུ་གཅིག་ལ་ཐུབ་སོང་ཟེར་མི་འདི། འོ་དེ་ག་ཚོད་ཟེར་ཡང་ན་བ་ལང་དང་དེ་འདྲའི་བཟོ་མི་ཆ་ན་ཐུབ་སོང་ཟེར། ཐུབ་སོང་ཟེར་ན་ད་ལ་ཁ་སོང་ཟེར་ནོ། འོ་དེ་ཚོ་ཟེར་སངས་རྒྱས་ཀུན་ལ་ཐུབ་པ་ཐུབ་པ་ཟེར་ཅི་ཐུབ་ག་ཟེར་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་སྤང་ཐུབ་པའི་སང་ན་ཐུབ་པ་ཟེར་གི་ནོ། འོ་ཡ། གསུངས་པའི་ཐུབ་པའི་མཁྱེན་མཆོག་མཚོ་ཆེན། ད་སངས་རྒྱས་དེ་ཚོ་གི་མཁྱེན་པ་དེ་ནང་གི་ཐུགས་རྒྱུད་ཀྱི་མཁྱེན་པ་ཤེས་པ་ཤེས་རབ་འོ་དེ་ཚོ་ཞུས་ན་འགྲིག་ག་བས། དེ་མཁྱེན་པ་དེ་མཆོག་ཏུ་གྱུར་པ། མཚོ་ནང་བཞིན་དཔེ་གཏིང་ཟབ་པ་རྒྱ་ཆེན་པོ། འོ་དེ་ཚོ་ནོ་ཟེར་ན་ཐུབ་པའི་མཁྱེན་མཆོག་མཚོ་ཆེན། ཕ་རོལ་ཕྱིན་པ་དེ་ལ་ཕ་རོལ་ཕྱིན་པ་ཟེར་ནོ། སངས་རྒྱས་བཅོམ་ལྡན་འདས་རྒྱུད་ཀྱི་མཁྱེན་པ་དེ་ལ་ཕ་རོལ་ཏུ་ཕྱིན་པ་ཟེར་ནོ། འཕགས་པ་སྤྱན་རས་གཟིགས་ཐུགས་རྒྱུད་ཀྱི་མཁྱེན་པ་དེ་ལ་ཕ་རོལ་ཏུ་ཕྱིན་པ་ཟེར་ནོ། ཕ་རོལ་ཏུ་ཕྱིན་པ་ཕྱིན་པ་ཟེར་ན་མཁྱེན་པ་དེ་ལ་ཞུས་ནོ། སོང་པ་ས་ན་ཐུབ་པའི་མཁྱེན་མཆོག་དེ་མཚོ་ནང་བཞིན་རྒྱ་ཆེན་པོ་ཡིན་ནོ། མཚོ་ཆེན་ཕ་རོལ་ཕྱིན་པ་དེ་ཕྱིན་པ་པོ་དེ་སུ་ནོ་ཟེར་ན་དེ་ཡང་དེ་ནི་འཕགས་པ་སྤྱན་རས་གཟིགས་ཁྱོད་རང་ཡིན་ནོ་ཟེར་ནོ། ཐུབ་པའི་མཁྱེན་མཆོག་མཚོ་ཆེན་ཕ་རོལ་ཕྱིན་པ་པོ། ད་དེ་ཟུག་ཞིག་དེ་ནས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་སྤངས་པས། དེ་ནས་སེམས་ཅན་གྱི་ས་ནི་ཕ་རོལ་ཏུ་ག་རུ་སྐྱོད་འདུག་པ་ཟེར་ན་སངས་རྒྱས་ཀྱི་ས་ལ་སྐྱོད་འདུག་པ། སངས་རྒྱས་ས་དེ་རྒྱ་མཚོ་ནང་བཞིན་དཔེ་བཞག་དེར་ཕྱིན་དེ་ནོ། སུ་ཕྱིན་དེ་ནོ། འཕགས་པ་སྤྱན་རས་གཟིགས་དེ་རུ་ཕྱིན་དེ་ནོ། སངས་རྒྱས་པའི་ས་ན། ད་དེ་ཟུག་ཕ་རོལ་ཏུ་ཕྱིན་བྱེད་དང་སངས་རྒྱས་ཤེས་ག་ཟུག་བྱས་ཏེ་བྱུང་ག་ཨ་ནི་ཁོ་རང་སྒོམ་ཉམས་ལེན་དེ་འདིར་ཅང་བྱ་མི་དགོས། རྒྱུ་མེད་པ་རྐྱེན་མེད་པ་དེ་ཟུག་ལ་བྱུང་ག་ག་ཟེར་ན་འོ་དེ་ཟུག་ལ་བྱུང་དེ་མ་ནོ། དེ་ཟུག་ཐུབ་པའི་མཁྱེན་མཆོག་མཚོ་ཆེན་ཕ་རོལ་ཏུ་ཕྱིན་བྱེད་ཡང་སྔོན་དེ་ནས་སྐྱེ་བ་མང་པོའི་གནས་སྐབས་སུ་དེ་ནས་སེམས་ཅན་ཐ་མལ་པའི་གནས་སྐབས་སུ་བཞུགས་དུས་སྒང་ལ་སེམས་ཅན་གྱི་ས་ལ་བཞུགས་དུས་སྒང་ལ་ཚོགས་གཉིས་བསོད་ནམས་མང་པོ་ཉེ་བར་བསགས་ཧ་ཟེར་ནོ། ད་དོན་དག་ལ་མཆོག་བརྙེས་ཟེར་དུས་གྲུབ་པ་མཆོག་བརྙེས་ཟེར་དུས་སངས་རྒྱས་ཀྱི་གོ་འཕང་བརྙེས་པ་དེ་བྱེད་དེ་ག་ཟུག་བྱུང་ག་ཟེར་ན་བསོད་ནམས་མང་པོ་ཉེ་བར་བསགས་པ། དེ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་སྐྱེ་བ་མང་པོའི་བར་དུ་བསྐལ་ཆེན་གྲངས་མེད་གསུམ་གྱི་སྐབས་སུ་བསགས་པ་ལ་བརྟེན་ནས་དེ་ནས་མཆོག་བསོད་ནམས་མཆོག་ཟེར་ན་སངས་རྒྱས་གོ་འཕང་ལ་བརྗོད་ནོ། འོ་དེ་མཆོག་དེ་བརྙེས་ཧ་མཆོག་དེ་ཐོབ་ག་ཟེར། སངས་རྒྱས་གོ་འཕང་བརྙེས་པ་ཟེར་ན་ཐོབ་པའམ་བདམས་པ་ཟེར་ནོ། འོ་དེ་ཚོ་ནོ་དེ་ལས་སླ་པོ་ཞིག་ལོང་ཅེས་མེད་ག། སྔོན་སློབ་པའི་ལམ་གྱི་གནས་སྐབས་སུ་དེ་ནས་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་དང་། དེ་ནས་གཞན་ལ་སྦྱིན་པ་བཏང་བྱེད་དང་ཚུལ་ཁྲིམས་སྲུང་བྱེད་དང་བཟོད་པ་སྒོམ་བྱེད་དང་འོ་དེ་ཚང་མ་ཅི་ནོ་ཟེར་ན་བསོད་ནམས་ཀྱི་ཚོགས་ཡང་ཡང་བསགས་པ་ལ་བརྟེན་ནས་བྱུང་ག། དེ་ནས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཡེ་ཤེས་ཀྱི་ཚོགས་ཟེར་ན་དེ་ནས་དེ་བཞག་གཞི་ཤེས་ཚུལ་ཞེས་ཞི་གནས་དང་ལྷག་མཐོང་སྟོང་ཉིད་རྟོགས་པའི་ཤེས་རབ་དང་། འོ་དེ་ཚོ་ལ་ཉམས་ལེན་ཡང་ནས་ཡང་དུ་སྐྱེ་བ་མང་པོའི་དོན་དུ་བྱེད་པ་ལ་བརྟེན་ནས་དེ་ནས་ཡེ་ཤེས་ཀྱི་ཚོགས་ཟེར་མཁན་དེ་བྱུང་ག། འོ་དེ་ཚོ་ཚོགས་གཉིས་ཀྱི་བསོད་ནམས་ལ་བརྟེན་ནས་མཆོག་བརྙེས་ཧ་ཟེར་གི་ནོ། མཆོག་བརྙེས་ཧ་ཟེར་ནས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ག། ད་དོན་དག་བསྡུ་ན་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་རིགས་པ་60་པ་ཟེར་མཁན་དཔེ་ཆ་ཞིག་པ་དེ་ནང་ལ་ཅི་གསུངས་འདུག་པ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་མོལ་འདུག་པ། འོ་དེ་ག་བཟོ་ཟེར་ནོ། ལས་སླ་པོ་ཞིག་ལ་ཐོབ་ཅེས་མེད་ག། བསོད་ནམས་ཡེ་ཤེས་ཚོགས་ཡིན། བསོད་ནམས་ཡེ་ཤེས་ལས་བྱུང་བའི་དམ་པ་སྐུ་གཉིས་ཟེར་དུས་དེ་ནི་ཆོས་སྐུ་དང་གཟུགས་སྐུ་ཟེར། སྐུ་དེ་ལ་སངས་རྒྱས་སྐུ་དེ་ལ་གཉིས་ཡོད་པ། འོ་ཐོབ་པར་ཤོག་ཟེར་གསུངས་ཡོད་ནང་བཞིན། ད་སངས་རྒྱས་ཅི་དང་ཅི་ཞིག་ན་འཕགས་པ་སྤྱན་རས་གཟིགས་ལ་སོགས་པའི་སངས་རྒྱས་ཅི་དང་ཅི་ཞིག་ན་སློབ་ལམ་གྱི་གནས་སྐབས་སུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཡང་ནས་ཡང་དུ་བསགས། དེ་བསོད་ནམས་ཡེ་ཤེས་ཀྱི་ཚོགས་དེ་མཐར་ཕྱིན་ཡོང་དུས་སྒང་ལ་དེ་ནི་སངས་རྒྱས་ཧ་ཟེར་བ་དེ་འདྲ་ཞིག་ནོ། ད་སངས་རྒྱས་སངས་རྒྱས། སོང་པའི་ས་ན་ད་ཚོགས་གཉིས་བསོད་ནམས་མང་པོས་ཉེ་བར་བསགས་པ་པོ། འོ་དེ་ཟུག་ནོ་རྒྱུ་ལས་ད་དེ་རིང་ཡི་ག་པོ་རན་སམ་ར་ཡང་ང་ཞ་དེ་ནས་གསོ་སྦྱོང་ཚོགས་དགོས་ཤིག་ལས་ཧ་རེ་ཡང་ར། དེ་སོང་པས་དེ་ནས་ཚང་མས་རྒྱལ་ལ་བཅོས་ས་ནས་མཛད་རོགས་བྱེད། རྒྱུ་ལས་ཐུགས་རྗེ་ཆེ།